ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་། Voice of America ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བཙན་བྱོལ་བོད་མིའི་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་ལྔ་པ་དེ་རྒྱལ་ཁའི་ངང་མཇུག་སྒྲིལ་གནང་བའི་གནས་ཚུལ་དང། ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་ཞུས་པའི་གནས་ཚུལ་དང། ཡང་ཨ་མི་རི་ཀས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60ཐམ་པ་ཨ་མི་རི་ཀའི་ས་ཐོག་ནས་ཕྱིར་འབུད་གཏོང་རྒྱུའི་བཀའ་ཁྱབ་བཏང་བའི་གནས་ཚུལ་སོགས། དེ་མིན་གྱི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་གཞུང་འབྲེལ་སྐུ་ཚབ་མི་སྣའི་དབར་ལ་མཇལ་འཛོམས་རིམ་པ་ཞིག་བྱུང་བ་དང་། ད་ག་ནང་བཞིན་རིང་མིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེད་དུ་མཇལ་འཕྲད་ཞིག་གནང་སྲིད་པའི་གནས་ཚུལ་ཐོན་བཞིན་པའི་སྐབས་དེར། ཁ་སང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འབྱོར་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དེ་རིང་གཟའ་ལྷག་པར་རྒྱ་ནག་གཞུང་གི་བརྒྱུད་ལམ་ཤིན་ཧྭ་ཡིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་པེ་ཅིང་དུ་ཕན་ཚུན་ཐུག་པའི་པར་ཁག་ཅིག་སྤེལ་ནས། བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་དེའི་བཟའ་ཟླ་རི་སོལ་ཅུན་གཉིས་ཀྱིས་རྒྱ་ནག་ཏུ་གཟའ་ཉི་མ་ནས་ལྷག་པ་བར་དུ་འཚམས་འདྲིར་སླེབས་ཡོད་པ་དང་། འཚམས་འདྲི་དེ་གཞུང་འབྲེལ་མིན་པ་དང་། དེའི་རིང་ལ་པེ་ཅིང་དུ་རྒྱ་མིའི་མི་དམངས་ཚོགས་ཁང་ཆེན་པོར་ཞི་ཅིན་ཕིང་དང་བཟའ་ཟླ་ཕང་ལུན་ལྷན་དུ་གསོལ་སྟོན་བྱུང་བ་གནས་ཚུལ་སྤེལ་སོང་། ཐུག་འཕྲད་དེའི་སྐབས་སུ་དམར་ཤོག་རྒྱལ་ཁབ་དེ་གཉིས་ཀྱིས་མཐུན་སྒྲིལ་ཟབ་པོ་སྐྱོང་དགོས་པའི་གལ་འགངས་ནན་བརྗོད་བྱས་པ་ཤིན་ཧྭ་གིས་བརྗོད་འདུག་བྱང་ཀོ་རི་ཡའི་འགོ་ཁྲིད་དེ་རིང་མིན་ཕྱི་ཟླ་བཞི་པ་དང་ལྔ་པའི་ནང་དུ་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ལ་མཇལ་འཕྲད་ཞུ་འཆར་ཡོད་པའི་སྐབས་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་འཇོག་བྱེད་དོན་གྱི་གྲོས་མོལ་ལ་ཡོང་དགོས་པ་བཟོ་ཐབས་ཀྱི་ཨ་རིའི་གནང་ཕྱོགས་དེ་ལ། ཉེ་ལམ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱབ་སྐྱོར་བྱས་པ་ཞིག་བྱུང་ཡོད་པ་རེད། འདས་པའི་ཟླ་ཤས་སུ་ཀིམ་ཇོང་ཨན་གྱི་ཕྱོགས་ནས་འགྱུར་ལྡོག་ཁག་ཅིག་ལ་ཆ་མཚོན་ན། ནམ་རྒྱུན་གྱི་མེ་ཤུགས་འཕུར་མདའི་ཚོད་ལྟ་དང་རྡུལ་ཕྲན་ལས་གྲྭ་གནས་སྐབས་རིང་མཚམས་འཇོག་བྱས་པ་མ་ཚད། ཉེ་ལམ་ལྷོ་ཀོ་རི་ཡའི་ནང་དུ་ཨོ་ལིམ་པིག་གི་རྩེད་འགྲན་ནང་ལ་མཉམ་ཞུགས་བྱས། ད་དུང་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཨ་རིའི་སྲིད་འཛིན་ལ་གྲོས་མོལ་ཞུ་རྒྱུ་ཞུས་པ་སོགས་བྱུང་བའི་སྐབས་རེད། ཤིན་ཧྭ་གི་གནས་ཚུལ་སྤེལ་གསལ་ལ། ཀིམ་གྱིས་ཞི་ལ་སྐད་ཆའི་ནང་དུ། ཇི་སྲིད་ཨ་རི་དང་ལྷོ་ཀོ་རི་ཡས་ཞི་ལྷིང་བཏབ་ནས་དྲང་པོ་གནང་ཞིང་། ཅིག་ཅར་ལ་དངོས་སུ་ཞི་བདེ་བཀོད་དོན་ལག་ཐོག་བཀལ་ན། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་རྩ་བ་ནས་མེད་པ་བཟོ་དོན་དེར་ཀིམ་གྲ་སྒྲིག་ཡིན་པ་ཀིམ་གྱིས་བཤད་ཡོད་པ་ཞིག་ཤིན་ཧྭ་གིས་སྤེལ་སོང་། འོན་ཀྱང་། དེ་རིང་བྱང་ཀོ་རི་ཡའི་བརྒྱུད་ལམ་KCNAཡིས་ཀིམ་རྒྱ་ནག་ཏུ་ཕྱིན་པའི་སྐོར་བཀོད་པ་མ་གཏོགས། དེ་འདྲའི་ཁས་ལེན་དང་འགོ་ཁྲིད་གཞན་དང་ཐུག་རྒྱུའི་སྐོར་སོགས་བཀོད་མི་འདུག། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་ལྔ་པའི་ཐོག་ལ། གཙོ་བོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་རྩིས་ལོ་2018དང་19ལོའི་སྔོན་རྩིས་འགྲོ་གྲོན་འཆར་འབུལ་ཁག་གཏན་འབེབས་དང་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཕྱོགས་ནས་ལས་དོན་གནང་ཕྱོགས་ཁག་ལ་གྲོས་འཆར་གྲོས་བསྡུར་དང་། འཛིན་སྐྱོང་བཀའ་ཤག་གི་གཞུང་འབྲེལ་གྱི་གསལ་བཤད་རིམ་པའི་ཐོག་ནས་གྲོས་ཆོད་བཞག་པ་སོགས་ཀྱི་ཐོག་ནས་སྔོན་རྩིས་འཆར་དུས་ཀྱི་ཚོགས་ཆེན་དེ་རྒྱལ་ཁའི་ངང་ལ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་མོ་འགོ་འཛུགས་གནང་སྟེ། ཕྱི་ཟླ་3པའི་ཚེས་24ཉིན་མོ་ལེགས་གྲུབ་བྱུང་ཡོད་པ་རེད། ཚོགས་དུས་ལྔ་པའི་ཉིན་མཐའ་མར་ཚོགས་འདུའི་ལས་དོན་བརྒྱུད་རིམ་གྱི་འོག་ལ་བཀའ་ཤག་གི་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཟིན་པར། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ལན་གསལ་བཤད་ཀྱི་གསུང་བཤད་ནང་ལ། བགྲོ་གླེང་གི་ནང་ལ་ཆ་ཤས་ལེན་མཁན་བཀུར་འོས་པའི་སྤྱི་འཐུས་རྣམ་པ་ཚོས་དགོངས་འཆར་ཕེབས་པ་དེ་དག་འཛིན་སྐྱོང་བཀའ་ཤག་ལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ངེས་ཡིན་ཅེས་ཐུགས་རྗེ་ཆེ་ཞུས་གནང་བ་དང་། སྲིད་སྐྱོང་མཆོག་གིས། བོད་ཀྱི་རྩ་དོན་སྤྱི་དང་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ཁོར་ཡུག་འདིའི་ནང་ལ་བོད་ཀྱི་གནད་དོན་གྱི་གནས་བབ་དང་མ་འོངས་མདུན་ལམ་སོགས་ཀྱི་སྐོར་ལ་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཕྱག་ལས་གནང་ཕྱོགས་དེ་དག་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་རྒྱའི་གནད་དོན་གྱི་ཐད་ལ་རྒྱ་ནག་སྲིད་གཞུང་གིས་ཕྱི་ཕྱོགས་ལས་རྒྱལ་ནང་གི་བདེ་འཇགས་ཐོག་ལ་འགྲོ་གྲོན་ཆེ་བ་གཏོང་བ་མ་ཟད། དེའི་ནང་ནས་ཤིན་ཅང་དང་བོད་ཀྱི་ཐོག་ལ་བདེ་འཇགས་ཀྱི་འགྲོ་གྲོན་ཆེ་བ་གཏོང་ཚུལ་འདི་ཡིས་གཙོ་བོ་ལོ་ངོ་60འི་རྗེས་སུ་ཡང་བོད་ནང་གི་བོད་མིའི་སྙིང་སྟོབས་ཀྱི་ལ་རྒྱ་དང་འཚེ་མེད་ཞི་བའི་དབུ་མའི་ལམ་གྱི་ནུས་ཤུགས་ཐོན་པ་དེ་དག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། བོད་ནང་ལ་བོད་མི་ཚོ་ལོ་60འོག་ལ་བཙན་བཟུང་འོག་ལ་གནས་ཡོད་རེད་དེ། བོད་ལ་ཡོད་པའི་བོད་མི་ཚོ་གི་སྙིང་སྟོབས། བོད་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས། མི་རབས་གཉིས་པ་གསུམ་པ་སླེབས་པ་ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་གཙོས་པའི་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་ཡོང་དུས་སྐབས་ལ་རྒྱ་ནག་གཞུང་སྟོབས་ཤུགས་ཆེན་པོ་འདི་འདྲས་རེད། འཛམ་གླིང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན། ཨང་ཀི་དང་པོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་དེ། ཉེན་ཁ་ཆེ་ཤོས་དེ་སུ་ལ་ལྟ་དགོས། སུ་ལ་མཐོང་དགོས་རེད་ཟེར་ན། བོད་དང་བོད་མི་ཚོ་ལ། ང་ཚོས་གོང་ས་མཆོག་གི་དགོངས་པ་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་རྩོད་མཁན་གཅིག་ལ་ཉེན་ཁ་ཆེ་ཤོས་མཐོང་བྱས་འགྲོ་སོང་མང་ཤོས་ཅིག་བཏང་གི་འདུག་བྱས་བྱས་ཞུ་ཡས་འདི་ཡིན། དེ་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ མཇུག་བསྡོམས་གསུང་བཤད་ཀྱི་ནང་ལ། བོད་མིའི་སྒྲིག་འཛུགས་ལ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་གཙོ་བོ་དེ་ནི་བོད་དོན་བདེན་མཐའ་སེལ་ཐབས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་ཐབས་དང་། གཞིས་བཞུགས་བོད་མི་རྣམས་ཀྱི་དཀའ་ངལ་སེལ་ཐབས་སོགས་ཀྱིས་གཙོས་པའི་འགན་འཁུར་རླབས་ཆེན་དེ་དག་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་སྔར་ལས་ལྷག་པའི་འབད་བརྩོན་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་པ་དང་འབྲེལ། རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཀྱང་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་གནང་ཡོད་པ་རེད། ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ཤག་གི་གསལ་བཤད་ནང་ལོགས་ལ། ད་ཉེ་བའི་གི་ལོ་གཉིས་གསུམ་ནང་ལོགས་ལ་ནི་ཁོ་འགྱུར་བ་འགྲོ་རྒྱུ་གི་ཁོར་ཡུག་ཅིག་ཡོད་པ་ཅིག་གསུངས་རེད། དེ་ཡང་ད་ཁེ་དང་ཉེན་ཁ་གཉིས་ཀ་ཡོད་པ་ཅིག་གསུངས་ཡོང་དུས། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡག་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཡང་ད་རེས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ལྔ་པའི་ལས་རིམ་དུས་རིང་། བདེན་རྒྱབ་དང་བླངས་ལས་འགུལ་བ་ཞེས་པའི་མིང་ཐོག་ནས་བོད་མི་70་ལྷག་ཙམ་ཞིག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་འཕོ་འགྱུར་གྱི་གནད་དོན་དང་འབྲེལ་བའི་ཞུ་འབོད་ལས་འགུལ་ཞིག་སྤེལ་ཡོད་པ་ལྟར། དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་སྐོར་ལ་བཀའ་ཤག་གི་ངོས་ནས་ཡིག་ངག་གཉིས་ཐོག་ནས་གྲོས་ཚོགས་སུ་གསལ་བཤད་ཞུས་པ་འདིས་མང་ཚོགས་ལ་ཡང་གསལ་ཁ་བྱུང་བའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟིན་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། གཞི་རྩའི་ང་ཚོ་གོང་ས་མཆོག་ནས་ཧ་ལས་པའི་དགོངས་པ་ཆེན་པོ་བཞེས་བྱས་མང་གཙོ་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་གནང་བཞག་ཡོད་རེད། ད་འདི་བེད་སྤྱོད་བཏང་ཡག་གི་ཚང་མ་ལ་ཐོབ་ཐང་ཡོད་རེད། ཡིན་ནའི་བེད་སྤྱོད་བཏང་བའི་མཉམ་དུ་ཨ་ནི་ཡང་ཡ་རབས་བཟང་སྤྱོད་ཐོག་ནས་འཁོན་འཛིན་སྤྱི་ཚོགས་ནང་འཁོན་འཛིན་མེད་པའི་ཐོག་ནས་མཐུན་སྒྲིལ་ལ་མ་གནོད་པའི་ཐོག་ནས་གཅིག་སྒྲིལ་ལ་མ་གནོད་པའི་ཐོག་ནས་ལག་བསྟར་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡང་ངས་མི་མང་སྤྱི་ཡོངས་ལ་འབོད་སྐུལ་ཞུ་ཡ་ཡིན། དེ་བཞིན་ད་རེས་སྐབས་16་པའི་སྤྱི་འཐུས་ཀྱི་ཚོགས་ཆེན་གྲུབ་པའི་རྗེས་སུ་བོད་མིའི་ལས་འགུལ་བ་ཚོས་བཀའ་ཤག་ལ་མཇལ་མོལ་ཞུ་རྒྱུའི་གོ་སྐབས་ཞུས་ཡོད་ཀྱང་། དེའི་ཉིན་མོ་བཀའ་ཤག་གི་དྲུང་འཕར་ཕུན་ཚོགས་ཚེ་རིང་ལགས་ལས་འགུལ་བའི་སར་ཕེབས་ཏེ། བཀའ་ཤག་གི་ངོས་ནས་ཁོང་ཚོའི་སྐུ་ཚབ་དང་མཇལ་མོལ་གནང་རྒྱུར་གྲ་སྒྲིག་ཡོད་ཀྱང་། དེའི་སྐབས་སུ་གསར་འགོད་པ་དང་པར་ལེན་སྒྲ་འཇུག་སོགས་བྱེད་མི་ཆོག་པའི་ཆ་རྐྱེན་བཏོན་པའི་རྗེས་སུ། ལས་འགུལ་བ་ཚོས་དེར་ངོས་ལེན་མ་གནང་བའི་རྐྱེན་གྱིས་མཇལ་མོལ་བྱུང་མེད་པ་དང་། ལས་འགུལ་བ་ཚོས་མཐའ་དོན་དུ་མ་འོངས་གནས་ཚུལ་བཟང་ངན་གང་བྱུང་ཡང་དེའི་འགན་ཁག་བཀའ་སྤྱི་གཉིས་ལ་ཡོད་ཅེས་ཀྱང་བརྗོད་ཡོད་པ་རེད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མགྲོན་འབོད་གནང་སྟེ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་འཇིགས་བྲལ་གློག་བརྙན་བཟོ་སྒྲིག་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་མཚོན་ཆེད་དུ་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བདུན་ཕྲག་སྔོན་མར་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་ཏེ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་ལགས། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ས་གནས་སུ་མགྲོན་འབོད་ཞུས་ཏེ། གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་འདུག་བོད་རིགས་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་གཙོས་རྒྱུན་ལས་རྣམ་པས་དབུས་ཀྱི་གྲོས་ཚོགས་འཐུས་མི་ཀིཐ་ཨེ་ལི་སན་དང་མངའ་སྡེའི་གྲོས་ཚོགས་འཐུས་མི་མེ་རི་ཁུ་ནེཤ་བྷོ་ཌེན། ཁེ་རོ་ལའིན་སི་ལེན་དང་རོ་ཇར་ཆེམ་བར་ལེན། དབུས་ཀྱི་གྲོས་ཚོགས་འཐུས་མི་བེ་ཊི་མེ་ཁོ་ལེམ་དང་མཇལ་འཕྲད་ཞུས་འདུག་མཇལ་འཕྲད་སྐོར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་འདི་ལྟར་གནང་སོང་། ས་གནས་གྲོས་ཚོགས་འཐུས་མི་དང་དབུས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལྔ་མཇལ་འཕྲད་བྱུང་བ་རེད། མཇལ་འཕྲད་བྱུང་བའི་སྐབས་ལ་ཡང་དོན་གྲུབ་དབང་ཆེན་གྱིས་བོད་ནང་གི་མི་ལོ་6་གི་དཀའ་སྡུག་མྱོང་བ་དང་། བོད་ནང་གི་གཞིས་ལུས་སྤུན་ཟླ་རྣམས་ཀྱིས་དཀའ་སྡུག་ག་འདྲ་མྱངས་ཀྱི་ཡོད་པའི་ཐོག་ལ་ཡང་ཁོ་རང་གི་མྱོང་ཚོར་དང་དངོས་སུ་མཐོང་བ་དེ་གྱད་ལ་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་སྙན་སེང་ཞུས་པའི་སྐབས་ལ། ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་དཔེ་ཅིག་ཨ་རིའི་གཞུང་ཐོག་ནས་ད་ལྟ་ཕར་ལ་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། མུ་མཐུད་ནས་ཨ་ནི་ཁྱེད་རང་གིས་གསུངས་བཞག་པ་འདིའི་ཐོག་ལ་ང་ཚོ་སེམས་འཚབ་ཡོད་ལ། ཨ་ནི་རྒྱབ་སྐྱོར་ཡང་མུ་མཐུད་བྱས་བྱེད་ཀྱི་ཡིན་ཟེར། ཨ་ནི་དཔེ་སེམས་ཀྱི་ཚོར་བ་ཆེན་པོའི་ཐོག་ནས་ཨ་ནི་འདུག་སེ་ཡག་པོ་ཞེ་དྲག་བྱུང་སོང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པར་ལས་གཞི་མང་པོ་ཡོད་པའི་ཁོངས་ནས་བོད་ནང་གི་གནས་སྟངས་ལ་དོ་སྣང་བྱེད་ཀྱི་ཡོད་པ་དང་འབྲེལ། དོན་གྲུབ་དབང་ཆེན་ལགས་བོད་ནང་གློག་བརྙན་བཟོས་པའི་རྐྱེན་གྱིས་བཙོན་ཁང་ནང་དཀའ་སྡུག་འཕྲད་པར་བརྟེན། མངའ་སྡེར་སྐུ་མགྲོན་དུ་འབོད་དེ་གཟེངས་རྟགས་དེ་ཕུལ་བ་ཡིན་ཅེས་བརྗོད་འདུག་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་མཆོག་གིས་བོད་མི་ཚོ་ལ་གཏམ་བཤད་གནང་ཡོད་པ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་གནས་སྟངས་སྐོར་གཏམ་བཤད་གནང་བ་དང་། བོད་མི་ཚོས་ཆིག་སྒྲིལ་བྱེད་དགོས་པའི་རེ་སྐུལ་ཞུས་འདུག་བོད་རིགས་ཚོགས་པས་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་རྩ་དོན་ཆེད་བློས་གཏོང་ལ་ཡི་རང་བསྔགས་བརྗོད་ཞུ་ཆེད་གཟེངས་རྟགས་ཕུལ་ཡོད་པ་རེད། གཟེངས་རྟགས་དེ་ཕུལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་སོ་སོ་བློས་བཏང་ཆེན་པོ་བྱས་བྱས་མི་ལོ་6་གི་ནང་ལོགས་ལ་ཡ་ཨ་ནི་དཀའ་སྡུག་མྱོང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་ཆེད་དུ་གཟེངས་རྟགས་ཕུལ་བ་ཡིན། གཟེངས་རྟགས་དེ་སྐབས་ལ་ཡ་དོན་གྲུབ་དབང་ཆེན་ལགས་ཀྱིས་ཁོ་རང་གི་དངོས་སུ་མྱོང་བ་དེ་གྱད་མི་མང་ལ་ཡ་ཨ་ནི་གཏམ་བཤད་བྱེད་པའི་སྐབས་ལ་ཡ་མི་མང་མང་པོ་ཅིག་གིས་སེམས་ཚོར་ཆེན་པོ་ཐོག་ནས་མིག་ཆུ་བཏང་མཁན་དང་། ཨ་ནི་རྒྱུན་ལས་ཐོག་ནས་མིག་ཆུ་བཏང་མཁན་དེ་འདྲས་ མང་པོ་ཞེ་དྲག་བྱུང་སོང་། མདོར་བསྡུས་ནས་ཞུས་པ་ཡིན་ན་ད་རེས་དོན་གྲུབ་དབང་ཆེན་ལགས་ས་གནས་འདི་ལ་ཕེབས་བྱས་བོད་ནང་གི་གཞིས་ལུས་སྤུན་ཟླ་བདེ་སྐྱིད་འདི་ང་ཚོ་མ་རྩ་ལྟ་བུ་ཞིག་ཡིན་དུས་ཙང་ནས་ད་བོད་ནང་གི་གནས་སྟངས་སྐོར་ལ་འགྲེལ་བཤད་སྐྱོན་དུས་མི་མང་འདི་གའི་ཚང་མ་ལོ་ཧ་ལས་པའི་གི་སེམས་ནང་ཚོར་བ་ཅིག་དང་ཨ་ནི་དཔེ་སེམས་འགུལ་ཆེན་པོ་ཞིག་ཐེབས་སོང་ཞུ། བྱང་ཨ་མི་རི་ཀའི་ནང་བོད་རིགས་སྤྱི་མཐུན་ཚོགས་པ་20་རྩ་གྲངས་ཡོད་པ་ནས་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ཆགས་ཡོད་པ་དང་། ཆེ་བསྟོད་གཟེངས་བསྟོད་ཐེངས་དང་པོ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་མཚན་ཐོག་ལ་ཕུལ་ནས་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བཞེས་ཡོད་པ་དང་། གཟེངས་བསྟོད་གཉིས་པ་དེ་དོན་གྲུབ་དབང་ཆེན་ལ་ཕུལ་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་མི་མང་ཡོངས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཉེན་གཡོལ་དུ་ཕེབས་ནས་ལོ་ངོ་60་འཁོར་བར་ཆུ་དྭངས་མོ་ནས་ཨ་སམ་ཏེ་སི་པུར་བར་དུ་ཞི་བའི་གོམ་བགྲོད་གནང་སྟེ་ལོ་རྒྱུས་དྲན་གསོའི་ལས་འགུལ་འདི་རྒྱལ་ཁའི་ངང་མཇུག་སྒྲིལ་གནང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། མོན་གྱི་ཁུལ་དུ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཁན་བླ་དགེ་འདུན་སེར་སྐྱ་མི་མང་གིས་ཁ་ས་བར་དུ་ཉིན་11་གི་རིང་གི་པཱད་ཡ་ཏྲ་ཞེས་པའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བ་ནང་ནས། མི་ལོ་59འི་གོང་དུ་རྒྱ་ནག་གིས་བོད་ས་བཙན་འཛུལ་བྱེད་དུས་དགུང་ན་20་ལ་ཕེབས་ཡོད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་གསལ་དོན་རྒྱ་གར་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་པའི་ཕེབས་ལམ་འཁེལ་ཡུལ་ཆུ་དྭངས་མོ་ནས་སྒོར་གསུམ་མཆོད་རྟེན་དང་ལུམ་ལ་རྟ་དབང་བྱང་འདི་རང་སྦོམ་སྡེ་ལ་རུ་པ། སེང་གེ་རྫོང་བསྟན་དགའ་ཆ་དགུ་ཁེ་ལོང་སོགས་པ་ནས་ཏེས་པུར་བར་དུ་ཆིབས་བསྒྱུར་གནང་སའི་ཕེབས་ལམ་ད་རེས་དྲན་རྟེན་དུ་བཀོད་ནས། ༸གོང་ས་མཆོག་རྒྱ་གར་འཕགས་ཡུལ་དུ་ཆིབས་བསྒྱུར་གནང་ནས་ལོ་ངོ་60་འཁོར་ལ་ཉེ་བའི་སྐབས་འདིར། ལས་འགུལ་འདི་ནི་ཨ་རུ་ན་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་བྷ་ར་ཏི་པད་སཱ་ཧི་ཡོག་མན་ཆི་སྡེ་ཚན་ནང་མས་གོ་སྒྲིག་ཞུས་ཤིང་། ཚོགས་གཙོ་ཨར་ཀེ་ཁི་རི་མེ་མཆོག་གིས་གོམ་བགྲོད་འདི་ནི། ༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་གསོལ་འདེབས་ཞུ་དོན་དང་བཀའ་དྲིན་ཆེ་བཞེས་ཞུ་རྒྱུར་ཡིན་པ་གསུངས་འདུག་ཆུ་དྭངས་མོ་ནས་ཏེས་པུར་བར་དུ་སྤྱི་ལེ་ཀི་ལོ་མི་ཊར་400འི་ཕེབས་ལམ་ཐོག་ལ་རིན་པོ་ཆེ་རྣམ་པ་དང་ལས་འགུལ་ཚོགས་པ་མི་མང་བཅས་པས་གོམ་བགྲོད་གནང་པའི་དུས་དེའི་རིང་༸གོང་ས་མཆོག་ཕེབས་སའི་གནས་ཁག་ཏུ་འབྱོར་སྐབས་ས་གནས་ཀྱི་མི་མང་ཚོས་དགའ་བསུ་ཅི་ཆེ་ཞུས་ཏེ། གསར་འགོད་གསལ་བསྒྲགས་དང་འགྲེམས་སྟོན་རིགས་སྤེལ་ནས་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་ཞིང་། ༸གོང་ས་མཆོག་མགྱོགས་ནས་མྱུར་དུ་བོད་ལ་ཆིབས་བསྒྱུར་ཡོང་བའི་རྟེན་འབྲེལ་དང་བཅས་ཆོས་ཕྱོགས་ཀྱི་བཀྲ་ཤིས་རྟེན་འབྲེལ་རིམ་པ་སྤེལ་བ་གནང་འདུག། ཕ་མ་ཡོངས་སུ་སངས་རྒྱས་ཡིན། སེམས་ཅན་ཡོངས་སུ་ཕ་མ་ཡིན། ཁ་ཚ་ཏེས་པུར་དུ་མཇུག་བསྡོམས་མཛད་སྒོའི་སྐོར་སྙིང་བསྡུས་ཤིག་རྟ་དབང་དགོན་གྱི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེས་འདི་གར་ཞལ་པར་ཐོག་ཏེས་པུར་ནས་ངོ་སྤྲོད་གནང་གསལ་ལ། དེ་རིང་ཁྲོམ་གཞུང་ནས་ཡར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་དེ་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡར་ཁོང་རྣམ་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཐོག་གི་ཕྲེང་བ་ཕུལ་མཁན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག་ད་འདི་འདྲ་བྱས་ཅིང་འདི་ནས་སློབ་ཕྲུག་དང་དེ་ཚོ་ཐོག་ནས་དཔེ་མི་སྲིད་ཡག་པོ་རེད་ཤག་ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག་དེ་ཚོ་ཚང་མས་ཀྱིས་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། མཛད་སྒོའི་གལ་ཆེའི་གསུང་བཤད་ཀྱི་མདོ་དོན་ངོ་སྤྲོད་གནང་གསལ་ལ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་དཔེ་ཅིག་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་། འོ་དེ་སོང་ཙང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལས་འགུལ་དེར་གསར་འགོད་པ་རྒྱ་ཆེ་བཅར་བ་དང་གསར་འགོད་པའི་དྲི་བ་སྐོར་ལ་ངོ་སྤྲོད་གནང་གསལ་ལ། ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག་དཔེར་ན། བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས་འོ་དེ་འདྲ་འདྲི་མཁན་དཔེ་མང་པོ་བྱུང་སོང་། ཨ་མི་རི་ཀའི་གཞུང་གིས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60ར་གསང་ཉུལ་གྱི་ཉེས་འཛུགས་བྱས་ཏེ་གཟའ་འཁོར་གཅིག་གི་ནང་ཚུད་ལ་ཨ་མི་རི་ཀའི་ས་ཐོག་ནས་ཕྱིར་འདོན་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་དང་། ཉེ་ཆར་དབྱིན་ཡུལ་དུ་ར་ཤི་ཡའི་གསང་ཉུལ་བ་ཟུར་པ་ཞིག་གི་ཐོག་ལ་རྫས་དུག་གི་གཏོར་སྐྱོན་བཏང་བའི་དོན་རྐྱེན་དེར་བརྡ་ལན་དུ་འཇར་མ་ནི་དང་ཧྥ་རན་སི། ཕོ་ལན་གཙོས་པའི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་ཀྱང་ར་ཤི་ཡ་ལ་དམ་དྲག་གི་བྱ་ཐབས་རིམ་པ་ཞིག་དགྲ་སྲུང་ལག་ལེན་བསྟར་ཡོད་པ་རེད། ཉེ་ཆར་དབྱིན་ཡུལ་དུ་གསང་ཉུལ་བ་སར་གེ་སི་ཁྲི་པལ་དང་ཁོང་གི་བུ་མོ་ཡུ་ལེ་གཉིས་ཀྱི་ཐོག་ལ་ར་ཤི་ཡའི་དམག་འཐབ་བེད་སྤྱོད་བྱས་པའི་རྫས་དུག་གི་གཏོར་རྒོལ་བཏང་བའི་གནས་ཚུལ་དེར། རྒྱལ་སྤྱིའི་ངོས་ནས་ར་ཤི་ཡ་ལ་ཁ་གཏད་ཀྱི་བརྡ་ལན་ཤུགས་ཆེན་ཞིག་བྱས་ཡོད་པ་རེད། ཨ་མི་རི་ཀས་ར་ཤི་ཡའི་ཕྱི་འབྲེལ་མི་སྣ་60་ཕྱིར་འབུད་བཏང་པ་མ་ཟད། ཨ་མི་རི་ཀའི་གྲོང་ཁྱེར་སི་ཨེ་ཊལ་དུ་ཡོད་པའི་ར་ཤི་ཡའི་ཚོང་དོན་དོན་གཅོད་ལས་ཁུངས་དེའང་སྒོ་བརྒྱབ་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པས། སྲིད་འཛིན་ཀྲམ་གྱིས་ད་དུང་ཡང་ར་ཤི་ཡ་དང་མཉམ་དུ་ལས་དོན་མུ་མཐུད་གནང་འདོད་ཡོད་ཀྱང་། སྐབས་རེ་ར་ཤི་ཡའི་བྱ་སྤྱོད་འདི་རིགས་ཀྱིས་མཉམ་འབྲེལ་ལས་དོན་བྱེད་རྒྱུར་འགོག་རྐྱེན་བཟོ་གི་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་རཱཇ་ཤཱ་ཡིས་བརྗོད་དོན། The poisoning in the UK. དེ་རིང་ང་ཚོས་ར་ཤི་ཡའི་མི་སྣ་ཕྱིར་འབུད་ཀྱི་གསལ་བསྒྲགས་དེ་བྱེད་དགོས་དོན་དེ་ནི། ཉེ་ཆར་དབྱིན་ཡུལ་དུ་རྫས་དུག་གི་གནོད་སྐྱོན་གཏོང་ཐབས་ཀྱི་གནས་ཚུལ་འདིའི་རྐྱེན་གྱིས་རེད། འཛེམ་བག་མེད་པའི་བྱ་སྤྱོད་དེ་ཡིས་མི་སྒེར་གཉིས་ལ་རྫས་དུག་བཏང་པ་མ་ཟད། ཉེས་མེད་ཞི་བའི་མི་སེར་གཞན་མང་པོ་ལ་ཡང་གནོད་འཚེ་བྱུང་ཡོད་རེད། But many civilians, many innocent civilians. ཨ་མི་རི་ཀའི་ར་ཤི་ཡའི་ནང་ལ་གཞུང་ཚབ་པ་སྐུ་ཞབས་ཇོན་ཧན་སི་མན་གྱིས་ཨ་མི་རི་ཀས་ར་ཤི་ཡ་ལ་འཁོན་ལན་ཐག་གཅོད་འདིའི་སྐོར་ལ་གསལ་བཤད་གནང་དོན། The United States takes this action. ཨ་མི་རི་ཀས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ང་ཚོའི་མཐུན་གྲོགས་ཚོ་དང་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གཅིག་གྱུར་གྱི་ཐོག་ནས། ཉེ་ཆར་ར་ཤི་ཡས་དབྱིན་ཇིའི་ས་ཐོག་ཏུ་མིའི་དབང་རྩར་གནོད་པའི་རྫས་དུག་གི་གཏོར་རྒོལ་བྱས་པ་འདི་ལ་ཡ་ལན་གྱི་ཐག་གཅོད་འདི་གནང་བ་རེད། ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཁ་ཏ་ལོ་ནི་ཡའི་སྲིད་འཛིན་ཟུར་པ་ཁ་ལོས་ཕུ་ཤི་མོན་འཇར་མ་ནི་ཡུལ་གྱི་ནང་ལ་འཛིན་བཟུང་བྱས་པའི་གནས་ཚུལ་དེའི་རྐྱེན་གྱིས། སི་པེན་རྒྱལ་ཁབ་དེ་སླར་ཡང་སྲིད་དོན་གྱི་རྙོག་ཟིང་ཆེན་པོ་ཞིག་གི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཤར་ནུབ་ཕྱེད་རང་སྐྱོང་ཞིང་ཆེན་ཁ་ཏ་ལོ་ནི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་ཁ་ལོས་ཕུ་ཤི་མོན་ཉེ་ཆར་འཇར་མ་ནི་ཡུལ་གྱི་ནང་ལ་རྒྱལ་སྤྱིའི་འཛིན་བཟུང་བཀའ་རྒྱ་ཞིག་འོག་ལ་དོ་དམ་བྱས་པའི་གནས་ཚུལ་དེ་ཐོན་མ་ཐག་ཁ་ཏ་ལོ་ནི་ཡའི་རྒྱལ་ས་འབར་སི་ལོ་ནའི་ནང་ལ་རང་བཙན་དོན་གཉེར་བ་མི་མང་སྟོང་ཕྲག་མང་པོས་སྲིད་འཛིན་ཟུར་པ་ཁ་ལོས་ཕུ་ཤི་མོན་དང་དེ་བཞིན་མངའ་ཁུལ་དེའི་ཁ་བྲལ་ལས་འགུལ་གྱི་འགོ་ཁྲིད་མི་སྣ་གཞན་ཁག་གློད་གྲོལ་དགོས་པའི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ངོ་རྒོལ་བ་མི་མང་ཚོའི་ལག་ཏུ་ཁ་ཏ་ལོ་ནི་ཡའི་རྒྱལ་དར་དང་སྐུ་ཞབས་ཕུ་ཤི་མོན་གྱི་སྐུ་པར། དེ་བཞིན་སི་པེན་དབུས་གཞུང་ལ་ངོ་རྒོལ་གྱི་འབོད་ཚིག་བྲིས་པའི་འཕྲེད་དར་སྦྱར་ཡིག་སོགས་ཁྱེར་ཏེ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། རང་བཙན་དོན་གཉེར་བ་ཨེ་ཐུ་ཝར་ཨེ་ལཱས་ཀྱིས་བརྗོད་དོན། It just increases a little more the indignation against. སི་པེན་གཞུང་གི་སྤྱོད་ཚུལ་ངན་པ་དེ་ལ་ཁོང་ཁྲོ་སྐྱེ་བཞིན། འདི་ནི་ངོ་ཚ་དགོས་པ་ཞིག་ཡིན་པ་དང་། ངོས་རང་སི་པེན་གྱི་མི་སེར་ཡིན་ཟེར་རྒྱུ་ངོ་ཚ་གི་འདུག། It's a shame to be Spanish. སི་པེན་གྱི་ནང་ལ་ཕྱེད་རང་སྐྱོང་ཞིང་ཆེན་ཁ་ཐ་ལོ་ནི་ཡའི་སྔ་ལོ་མངའ་ཁུལ་དེ་སི་པེན་ནས་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མི་མང་གིས་མང་མོས་འོས་བསྡུ་བྱས་པའི་ནང་ལ། འོས་འཕེན་མི་མང་གྲངས་འབོར་ཆེན་པོས་རང་བཙན་བྱེད་རྒྱུར་འདོད་མོས་བྱས་ཏེ་རང་བཙན་གསལ་བསྒྲགས་བྱས་པའི་རྗེས་སུ། སི་པེན་དབུས་གཞུང་གིས་འོས་བསྡུ་དེ་ཁྲིམས་འགལ་ཡིན་པའི་གསལ་བསྒྲགས་བྱས་ཏེ། མངའ་ཁུལ་གྱི་སྲིད་གཞུང་དང་གྲོས་ཚོགས་ཕྱིར་བསྡུ་བྱས་པའི་རྐྱེན་གྱིས། ཁ་ཐ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཁ་ལོས་ཕུ་ཤི་མོན་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦར་སེལ་དུ་བྲོས་བྱོལ་ཕྱིན་ཏེ་སྐྱབས་བཅོལ་དུ་གནས་ཡོད་པ་རེད། འོན་ཀྱང་སྐུ་ཞབས་ཕུ་ཤི་མོན་ཉེ་ཆར་ཧྥིན་ལན་ཡུལ་ལ་ཕེབས་པའི་རྗེས་སུ་ཌེན་མཱག་བརྒྱུད་ནས་སྦེལ་ཇམ་དུ་ཕྱིར་ལོག་གནང་བའི་ལམ་བར་དུ། སི་པེན་གཞུང་གིས་ཁོང་འཛིན་བཟུང་བྱེད་རྒྱུར་རྒྱལ་སྤྱིའི་བཀའ་རྒྱ་ཞིག་ཡོད་པ་འདིའི་འོག་ལ་འཇར་མ་ནི་ནང་ལ་ཁོང་དོ་དམ་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཁ་ཐ་ལོ་ནི་ཡའི་རྒྱལ་ས་སྦར་སེ་ལོ་ན་གཙོས་པའི་གྲོང་ཁྱེར་མང་པོའི་ནང་ལ་མི་མང་སྟོང་ཕྲག་མང་པོས་ཁོང་ཚོའི་དབུ་ཁྲིད་རྣམས་གློད་གྲོལ་དགོས་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པ་དང་མི་མང་གི་དབར་ལ་འཐབ་འཛིང་ཤུགས་ཆེ་བྱུང་ཡོད་པ་དང་། ངོ་རྒོལ་བ་འགའ་ཞིག་འཛིན་བཟུང་དང་དེ་མིན་གཞན་མང་པོ་ཞིག་ལ་རྨས་སྐྱོན་ཡང་བྱུང་ཡོད་པ་རེད། དེ་ནས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཁ་ལོས་ཕུ་ཤི་མོན་འཇར་མ་ནིའི་གྲོང་ཁྱེར་ནིའུ་མིན་སི་ཐར་དུ་ཁྲིམས་ཁང་ཞིག་ཏུ་བཀའ་འགུག་གནང་ཡོད་པ་རེད། རང་བཙན་དོན་གཉེར་བ་ཨན་ན་གིས་བརྗོད་དོན། Bueno, yo creo que ya toca una revolución en serio y ད་ཆ་ཡུལ་འདིའི་ནང་ལ་གསར་བརྗེ་ངོ་མ་ཞིག་བྱེད་རྒྱུའི་དུས་སུ་སླེབས་འདུག། དེ་བཞིན་ཁ་ཐ་ལོ་ནི་ཡའི་རང་བཙན་དོན་གཉེར་བའི་གྲོས་ཚོགས་འཐུས་མི་དང་ལས་བྱེད་པ་ཚོས་ཀྱང་སི་པེན་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཁ་ལོས་ཕུ་ཤི་མོན་གྱི་ཁྲིམས་རྩོད་པ་ཕོལ་བེ་ཁར་གྱིས་བརྗོད་དོན། The elected people is put it in jail. That's a མི་མང་གིས་འོས་འདེམས་བྱས་པའི་མི་སྣ་རྣམས་བཙོན་འཇུག་བྱེད་པ་འདི་ནི་སྲིད་དབང་སྒེར་གཅོད་ཀྱི་ལམ་སྲོལ་རེད། ཡུ་རོབ་ཡོངས་ཀྱིས་གནས་ཚུལ་འདི་ལ་བརྡ་ལན་མ་བྱས་པ་ཡིན་ན་མིང་ཆའི་རྙོག་གཞི་ཆེན་པོ་ཡོང་གི་རེད། འཇར་མ་ནི་དང་སི་པེན་ཡུལ་གཉིས་ཀྱི་དབར་ལ་བཙོན་པ་རྩིས་སྤྲོད་བྱེད་རྒྱུའི་གྲོས་མཐུན་ཞིག་གི་འོག་སྐུ་ཞབས་ཁ་ལོས་ཕུ་ཤི་མོན་འཛིན་བཟུང་བྱས་ཡོད་ཀྱང་། ཁོང་གི་ཐོག་ལ་ཉེས་འཛུགས་བྱས་པ་དེ་དག་འཇར་མ་ནིའི་ཁྲིམས་ལུགས་དང་འགལ་ཡོད་མེད་ཀྱི་ཐོག་ལ་ཁྲིམས་གཅོད་བྱེད་རྒྱུ་འདི་ནི་རྙོག་གཞི་ཧ་ཅང་ཆེ་བ་ཞིག་ཡིན་པ་རེད། སྔ་ལོ་ཁ་ཐ་ལོ་ནི་ཡས་སི་པེན་ནས་ལོགས་སུ་རང་བཙན་གྱི་གསལ་བསྒྲགས་དེ་བྱས་པའི་རྗེས་སུ། སི་པེན་དབུས་གཞུང་གིས་ཁ་ཐ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཕུ་ཤི་མོན་ཐེ་བའི་རང་བཙན་དོན་གཉེར་བའི་དབུ་ཁྲིད་མི་སྣ་13གྱི་ཐོག་ལ། རྒྱལ་ཁབ་ལ་རྒྱབ་གཏོད་ངོ་ལོག་གི་སྐྱོན་འཛུགས་བྱས་ཏེ། འཛིན་བཟུང་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས། སྐུ་ཞབས་ཕུ་ཤི་མོན་ཐེ་བའི་འགོ་ཁྲིད་མི་སྣ་ལྔ་སི་པེན་ནས་ཕྱི་ལོགས་སུ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེའི་བར་ན་སྐུ་ཞབས་ཁ་ལོས་ཕུ་ཤི་མོན་ད་རེས་འཇར་མ་ནི་ཡིས་འཛིན་བཟུང་བྱས་པའི་རྗེས་སུ། ཁོང་སི་པེན་ལ་ཕྱིར་ལོག་རྩིས་སྤྲོད་བྱེད་དགོས་མིན་གྱི་ཐག་གཅོད་བྱེད་རྒྱུར་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཁ་ཐ་ལོ་ནི་ཡའི་རང་བཙན་གྱི་ལས་འགུལ་འདི་ཉིད་ཕྱོགས་གཉིས་སུ་ཁ་གྱེས་པའི་རྐྱེན་གྱིས། སྐུ་ཞབས་ཁ་ལོས་ཕུ་ཤི་མོན་འཛིན་བཟུང་བྱས་པའི་གནས་ཚུལ་འདི་ཡིས། ཁ་ཐ་ལོ་ནི་ཡའི་མི་མང་གིས་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུའི་ལས་འགུལ་འདི་བསྐྱར་གསོ་དང་ནུས་ཤུགས་ཇེ་ཆེར་འགྲོ་རྒྱུར་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ད་ལྟ་ཁ་གསལ་ངེས་གཏན་ཞིག་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་བསྡུ་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།